འདི་གཅིག་ད་འདི་རེད། ག་ཚོད་རིན་ཆེན་རིལ་བུ་ནང་རིན་ཆེན་བརྒྱད་ནང་ནས་རིན་ཆེན་རེ་ནེ་སན་སྦེ་འདི་ད་གྲིབ་དང་རྩ་དཀར་དང་ཨ་ནི་ཀླད་པའི་དབང་རྩ། ཨ་ནི་རྩ་དཀར་གྱི་ལག་པ་འདར་ཡོང་ཡས། ཨ་ནི་ད་མིག་ཡིན་ན་ད་གཟུགས་པོ་གི་ནང་ལོགས་ལ་ཅིག་ཡོད་རེད་བ། ཀླད་པ་དང་འབྲེལ་བ་ཡོད་པའི་གི་རྩ་ཡི་ལས་ཀ་བྱེད་དགོས་ཡས་ཡོད་རེད་བ། བྱ་བ་བྱེད་པའི་ཆུ་རྩ་19། ད་གི་ཐང་དང་13། ད་འདི་འདྲའི་གི་ད་ཅིག་ལས་ཀ་བྱེད་མཁན་འདི་ཡོད་རེད་བ། འདི་ཚོ་གི་ནང་ལོགས་གི་ད་གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་ང་རང་ཚོ་ཅིག་ཁྲག་ཤེད་མཐོ་པོ་བྱུང་རྗེས་ཀླད་སྐྱོན་ཡོང་བསྡད་མཁན་དེ་འདྲ་ཡོད་རེད་བ། རྩ་གྲིབ་ཕོག་བསྡད་མཁན། རྒྱལ་སྲས་ཀྱི་ནད་པ་ཡིན་པ། གདོན་གྱི་ནད་པ་ཡིན་པ། ཨ་ནི་འདི་མིན་པའི་གི་ཅིག་དབང་རྩ་ཉམས་བསྡད་མཁན་ཅིག་ཡོད་རེད། འདི་ཚོ་ཚང་མ་བྱས། ཨ་ནི་སྙིང་། འདི་ཚོ་ལ་ཡ་ད་རིན་ཆེན་རེ་ནེ་སན་སྦེ་རང་རྩ་དང་གྲིབ་ཀྱི་སྨན་གཙོ་བོ་འདྲ་པོ་ཅིག་བྱས། འདི་སྒང་ལ་སྙིང་རླུང་དང་འདི་ཚོ་ན་ཚ་ལ་རེད། ད་རིན་ཆེན་གྲང་སྦྱོར་ཟེར་མཁན་ཅིག་ཡོད་རེད་བ། གྲང་སྦྱོར་ཆེན་མོ་ཟེར་མཁན་འདི་ད་ཚ་གྲང་འདྲ་པོ་ཅིག་ལ་དབྱེ་བ་བལྟས་པས་ན། ཁོ་རང་གི་ནུས་པ་དེ་ཏོག་ཙམ་བསིལ་པོ་ཡོད་དྲོད་མེད་ཟེར་གྱི་ཡོད་རེད། ཡིན་ནའི་གྲང་སྦྱོར་ནང་ལོགས་ལ་ཏོག་ཙམ་རྡོ་རྗེ་ཕ་ལམ་འདི་འདྲ་ཡོད་རེད། གཙོ་དེ་ཡོད་རེད། ད་འདི་ཚོ་ན་ཚ་མང་ཆེ་ག་རེ་གོ་ང་རང་ཚོ་ཡིན་ན་ན་ཚ་མང་པོ་ཞེ་པོ་ཅིག་ལ་སྨན་བཅོས་བྱས་ནས་དྲག་ཡས་མེད་དེ་ངའི་ན་ཚ་ཅིག་ཡོད་ར། མཆིན་པའི་ན་ཚ། གློ་བའི་ན་ཚ། ཨ་ནི་ཁར་མཆེར་པའི་ན་ཚ། ཕོ་བའི་ན་ཚ། ད་དེང་སང་གི་ན་ཚ་དཔེ་དེ་ཉེན་ཁ་ཚ་པོ་འདི་འདྲ་ཅིག་འབུ་སྲིན་གྱི་ན་ཚ། ཨ་ནི་ཀེན་སར་ན་ཚ་ཅིག་ཡོད་ར། འདི་ཚོ་ལ་བོད་པའི་སྨན་འདི་ཞེ་པོ་ཅིག་ཕན་གྱི་འདུག་ཀེན་སར་རིགས་འདི་ཚོ་ལ། ལྷག་པར་དུ་ཀླད་པའི་ནང་ལོགས་ལ་ཀེན་སར་ཡོད་དེ་ངས་ཨ་ནི་རྫས་སྦྱོར་གྱི་ཀེ་མོ་ཐེ་རི་པི་བརྒྱབ་ནས་ཨ་ནི་སེལ་ཤི་བ་དང་སེལ་ཨེག་ཊི་ཝེ་ཊི་མ་བྱེད་མཁན་ལ་འདི་འདྲས་ཟེར་ནས་ཕན་གྱི་འདུག་བཤད་ཀྱི་ཡོད་རེད། གྲང་སྦྱོར། ལགས་སེ། ད་འདི་ནས་རིན་ཆེན་ཙུ་རུ་ཟླ་ཤེལ་ཟེར་མཁན་ཅིག་ཡོད་རེད་བ། འདི་གཙོ་བོ་འདི་ཙུ་རུ་ཟླ་ཤེལ། ཟླ་ཤེལ་37་མ་ཟེར་མཁན་གསོལ་སྨན་དཀྱུས་མ་ཅིག་ཡོད་རེད། འདིའི་སྒང་ལ་གཙོ་བསྟེན་ནས་ནི་ཨ་ནི་ཙུ་རུ་ཟླ་ཤེལ་ཟེར་ལབ་རེད། ཙུ་རུ་ཟླ་ཤེལ་འདི་གི་ནུས་པ་ཅིག་ཡོད་ར། དཔེ་མི་སྲིད་ཆེན་པོ་ཡོད་རེད། ད་འདི་གཙོ་བོ་མཆིན་པའི་གི་ན་ཚ་ཡིན་པ་གཅིག་ཨ་ནི་རྫས་སྦྱོར་ཡིན་པ། དུག་གི་ན་ཚ་ཡིན་པ། ད་ཆང་རག་མང་པོ་བཏུང་མཁན་དང་དེ་འདྲ་ཡོད་རེད། དེ་ཚོ་ལ་ཕན་ཡ་བྱས། དེ་ནས་མང་སྦྱོར་ཟེར་མཁན་འདི་ད་ཅི་གོང་དུ་ཙུ་རུ་མང་སྦྱོར། ཨ་ནི་གྲང་སྦྱོར་འདི་ཚོ་སྨན་གྱི་ཕན་ཡོན་འདྲ་བོ་འདྲ་བོ་ཡིན་པ་ལ། མང་སྦྱོར་འདི་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་ཟེར་ན། མོ་སི་ཀི་ཊོ། སྔོན་མ་འདི་བ་ཡིན་ན་ང་ཚོའི་མ་གི་ལ་མ་ལེ་རི་ཡ་ནད་པ་དེ་འདྲ་འདུག་བ། དེ་ཚོ་གི་དུག་གི་ན་ཚ་དེ་སྔོན་མ་ང་གཉིས་གཉིས་མ་གི་ལ་བོ་པལ་ལ་འགྲོ་དུས་ཙམ་པ་མང་སྦྱོར་ཟས་ནི་ཨ་ནི་རྫས་དུག་གི་ནད་པ་དེ་འདྲ་མང་པོ་ཅིག་ལ་ཟས་ནི་སྐྱུག་དེ་འདྲ་བྱས་ནས་ཨ་ནི་ན་མེད་པ་དེ་འདྲ་ང་ཚོ་ངོ་སྤྲོད་བྱུང་སོང་། དེ་དེ་བཞིན་མང་སྦྱོར་དེ་གཙོ་བོ་དུག་རྫས་དང་རྫས་སྦྱོར་གྱི་ན་ཚ་དེ་ཚོ་ལ་དམིགས་སུ་བཀར་བ་རེད། ད་འདི་ནས་གཡུ་སྙིང་ཟེར་མཁན་དེ་མཆིན་པ་བྱས། བྱུ་དམར་25་ཟེར་མཁན་དེ་ཀླད་པ་དང་རྩ་ཡི་ན་ཚ་བྱས། ལྕགས་རིལ་ཟེར་མཁན་སྦྱོར་བ་འདི་མིག་ལ་ཕན་ཡས་བྱས། དེ་ནི་ཚ་སྦྱོར་ཟེར་མཁན་སྦྱོར་ད། འདི་གྲུམ་བུ་འདི་འདྲའི་བྱས། ཕོ་དྲོད་ཉམས་པ་མཁལ་དྲོད་ཉམས་པ་འོ་འདི་ཚོ་ལ་ཟ་ཡས། ད་ཡིན་ནའི་ཕན་ཡོན་ལ་བརྟེན་ནས་ཟ་དགོས་རེད་མ་གཏོགས་ཅི་ནི་རིན་ཆེན་རིལ་བུ་རེད་ལབ་ནས་ཟ་ཡས་འདི་ལ་རིགས་གསུམ་ཅིག་ངེད་ཀྱིས་ཟ་ན་འགྲིག་གི་རེད་ལབ། མང་སྦྱོར་བྱས། ཙུ་རུ་བྱས། ཨ་ནི་རེ་ནེ་སན་སྦེ་འདི་གས་འདི་ད་མི་ནད་པའི་ནད་པ་ཡིན་པ་ནད་པ་མིན་པ་ན་ཚ་སྔོན་འགོག་བྱེད་ལ་ཟ་ན་འགྲིག་གི་རེད། མང་ཉུང་འདི་བདུན་ཕྲག་གཅིག་ལ་རིལ་བུ་རེ་རེ། ཉི་མ་10་ལ་རིལ་བུ་རེ་རེ། ཉི་མ་15་ལ་རིལ་བུ་རེ། ཟླ་བ་གཅིག་ལ་རིལ་བུ་རེ། ཡིན་ན་ཡང་འདི་སོ་སོ་གི་གཟའ་དང་ཚེས་པ་ཡག་ག་ཟེར་སྦྱོར་བ། བླ་གཟའ་ཁེལ་ས་སྲོག་གཟའ་ཁེལ་ས། གཤེད་གཟའ་ལ་རྩ་བ་ཉིད་ནས་ཟ་རྒྱུ་ཡོད་མ་རེད། ཨ་ནི་ཚེས་པ་འདི་གནམ་གང་25་ཚེས་པ་10། ད་སོ་སོ་གི་བླ་གཟའ་སྲོག་གཟའ་གང་ཡང་ཤེས་ཀྱི་མི་འདུག་ན་ཨ་ནི་གཟའ་ལྷག་པ་འདི་སྐྱབས་མགོན་རིན་པོ་ཆེའི་སྐུའི་བླ་སྐར་འཁེལ་གྱི་ཡོད་ཙང་འདི་ཉིན་འདི་ཟ་ན་འགྲིག་གི་རེད། གཟའ་པ་སངས་བྱ་བ་ཀུན་ལ་བཟང་ཟེར་ལབ་རེད། གཟའ་པ་སངས་ཟ་ན་འགྲིག་གི་རེད། གཟའ་སྤེན་པ་དང་ཉི་མ་ལ་རྩིས་ཀྱི་ཐོག་ནས་བྱས་ན་ཡང་གཟའ་འདི་དྲག་གཟའ་ཟེར་གྱི་ཡོད་རེད། མ་ཟ་ན་ཡག་པོ་ཡོད་རེད་ཟེར་ཡས་དེ་ནང་།